ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཁ་རྩང་ཕྱི་ཟླ་9་པའི་གི་ཚེས་པ་25་ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་ཡང་བསྐྱར་དུ་ད་སྒོ་ཁྲལ་ཆེན་པོ་ཅིག་འཛམ་གླིང་སྤྱི་ཡོངས་ལ་སྤྱི་ཡོངས་དང་འབྲེལ་བའི་གི་ཐོག་ནས་ད་ཁོ་རང་གིས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ད་ཕྱི་ཟླ་9་པའི་ཚེས་པ་25་ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་བསྐྱར་དུ་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་སྒོ་ཁྲལ་རྒྱབ་རྒྱུ་གི་ཨ་ནི་གནས་ཚུལ་ཡོངས་ཁྱབ་གསལ་བསྒྲགས་ཅིག་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་གཙོ་བོ་ཚན་པ་མི་འདྲ་བ་ཕལ་ཆེར་བཞི་ནང་ལོགས་བཤད་ན་འགྲིག་ས་རེད་བསམ་ས་ཅིག་རེད་དེ་ཤག་ད་དང་པོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། དང་པོ་དེ་གཙོ་བོ་དེ་སྨན་དང་འབྲེལ་བའི་ཐོག་ནས་རེད་དེ་ཤག་སྨན་དེ་ཡང་གཙོ་བོ་ད་ཚོང་རྟགས་ཡོད་མཁན་གྱི་སྨན་ཟེར་གི་རེད་བ། Branded། དེ་འདྲ་དང་ཨ་ནི་རྙིང་པ་དེ་འདྲ་ཡིན་ན་སྨན་བཙོང་ཆོག་ཡག་གི་ལག་ཁྱེར་དང་ཆ་ཚང་ཚད་ལྡན་ཡོད་མཁན་གྱི་དེ་འདྲ་ཡང་སྨན་གྱི་བཟོ་གྲྭ་ཟེར་གི་རེད་བ། Patented ལོ་ཡིན་ད་དེ་འདྲ་གི་སྨན་ཚོང་ཁང་ད་དེ་འདྲ་གཙོ་བོ་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་གི་ད་ལྟ་ཨ་མི་རི་ཀ་ནང་ལོགས་ནང་འདྲེན་བྱེད་མཁན་ཡོད་པའི་གི་སྨན་གྱི་བཟོ་གྲྭ་ད་དེ་ཚོ་ལ་དམིགས་བསལ་གྱི་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་དེ་འདྲ་བཤད་དེ་ཤག་ད་སྒོ་ཁྲལ་དེ་འདྲ་ཡིན་ན་གཙོ་བོ་ག་ཚད་རེད་འདུག་ཟེར་དུས་ཙམ་པ། སྨན་གྱི་ཐོག་ནས་བརྒྱ་ཆ་100་ནས་100་ཐམ་པ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་རྙིང་པ་དེ་འདྲ་ཡིན་ན་ག་རེ་གི་ཐོག་ལ་རེད་འདུག་ཟེར་དུས་ཙམ་པ། རྙིང་པ་དེ་འདྲ་ཡིན་ན་ད་ལྟ་ང་ཚོ་ད་ཆི་ཟེར་གི་རེད་གོ་ཅིག་ཐབ་ཚང་ནང་ལོགས་ཀྱི་སྣོད་ཆས་ད་དམིགས་བསལ་གྱི་ཅ་ལག་འདྲ་མི་འདྲ་དང་། དེ་བཞིན་གྱི་ད་ཁྲུས་ཁང་ནང་ལོགས་དུ་དགོས་ཡག་གི་ཅ་ལག་དེ་འདྲ་ཡོད་ལེ་མེད་རེད། ད་དེ་འདྲ་གི་ནང་འདྲེན་བྱས་བསྡད་འཇོག་ཨ་མི་རི་ཀ་ནང་ལོགས་ལ། ད་རྒྱལ་ཁབ་གཞན་པ་གི་ཚེ་ནང་ཕར་ཕྱིར་འདྲེན་བྱས་ཨ་མི་རི་ཀ་གི་ནང་འདྲེན་བྱས་བསྡད་པ་བཤད་གི་ཡོད་རེད་བ། ད་དེ་ཚོ་གི་ཐོག་ལ་བརྒྱ་ཆ་50་རྒྱག་ཡག་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་གསུམ་པ་དེ་འདྲ་ཡིན་ན་ཨ་ནི་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ནང་ཆས་ད་ཐབ་ཚང་གཅིག་པོ་ནི་མ་ཡིན་པ་ཤེས་པའི་ཆ་ནས་ད་ཇ་སྒམ་འདྲ་དང་ཅོག་ཙེ་དང་ད་དེ་འདྲ་གི་མང་པོ་ཡོད་རེད་བ། ད་དེ་ཚོ་རིགས་དང་འབྲེལ་བའི་ཐོག་ནས་བརྒྱ་ཆ་30་ཐམ་པ་རྒྱབ་རྒྱུ། དེ་བཞིན་གྱི་ནི་ད་རྒྱལ་ཁབ་གཞན་པ་མང་པོ་ཅིག་གིས་ཨ་མི་རི་ཀ་ནང་ལོགས་ལ་ད་ཆི་ཟེར་གི་རེད་གོ་མོ་ཊ་ཆེན་པོ་ཞིག་དེ་འདྲ་ཨ་ནི་ཕར་ཕྱིར་འདྲེན་བྱས་ཡོད་ཀྱི་དེ་འདྲ་གི་གནས་ཚུལ་ཡོད་ས་རེད་བ། དེ་ཡིན་ཙང་མ་དེ་ཚོ་གི་ཐོག་ལ་བརྒྱ་ཆ་25་རྒྱབ་རྒྱུ། མདོར་བསྡུས་པ་ཡིན་ན་ད་ཚན་པ་མི་འདྲ་བ་བཞི་གི་ཐོག་ནས་ཨ་ནི་ཁོ་རང་གི་འཛམ་གླིང་སྤྱི་ཡོངས་ལ་སྒོ་ཁྲལ་རྒྱབ་རྒྱུ་ཟེར་གི་རེད་བ། དེ་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་དང་། ཨ་ནི་འདི་འདྲ་ཡིན་ན་དངོས་སུ་ལག་བསྟར་བྱེད་རྒྱུ་དེ་འདྲ་ཡིན་ན་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་10་པའི་གི་ཚེས་པ་1་ནས་འགོ་བཙུགས་ནས་ཨ་ནི་དངོས་སུ་ལག་བསྟར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་འདྲ་ཅིག་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་དེ་རྣམ་པ་ཚོ་ཕལ་ཆེ་བ་མཁྱེན་གྱི་ཡོད་ཀྱི་རེད། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་ཨང་དང་པོ་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ཨ་མི་རི་ཀ་ཟེར་རྒྱུ་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་དང་རྩ་བ་ཉིད་ནས་མི་འདྲ་བ་གི་ཨང་དང་པོ་ཡིན་དགོས་ཟེར་ནས། ད་དེ་ཁོ་རང་གི་ད་ལྟ་ཌོ་ནལ་ཁྲམ་ཕུ་གི་སྲིད་གཞུང་གི་ད་ཡོད་ན་མེད་ན་གི་རྩ་འཛིན་ཟེར་ན་མི་འདུག་གང་ལྟར་དེ་རེད་དུས་ཨ་མི་རི་ཀ་ད་ཨང་དང་པོ་ཡིན། ཨ་མི་རི་ཀ་ཁེ་ཕན་དང་ཨ་མི་རི་ཀ་དེ་ཡག་པོ་ཅིག་ཡོང་རྒྱུ་ལ་འཛམ་བུ་གླིང་ལ་ཨ་ནི་ཅིག་གོད་ཆག་དང་འཛམ་བུ་གླིང་རྒྱལ་ཁབ་གཞན་པ་ལ་བྱུང་རག་ན་ཁོ་གནད་འགག་གང་ཡང་མི་འདུག་ཇུས་གཏོགས་བྱེད་གི་མིན་ཟེར་ཡག་ད་གཙོ་བོ་གང་ལྟར་དེ་འདྲ་འདྲ་ཅིག་གི་སྲིད་ཇུས་བཟུང་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། དེའི་གི་ངོ་བོ་གི་ཐོག་ནས་གཅིག་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་ཅི་རེད་ཟེར་ན། ད་དེ་འདྲ་གི་སྒོ་ཁྲལ་རྒྱག་འོང་དུས་སྒོ་ཁྲལ་རྒྱག་དགོས་ཡ་རྒྱུ་མཚན་དེ་ད་དེ་སྔ་བར་དུ་ལ་ཨ་མི་རི་ཀ་ལ་གྱོང་གྱོང་གྱོང་གཏོང་གི་འདུག་ཟེར། འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་གི། དེ་ཡིན་དུས་ཙམ་པ་ད་རེས་ཀྱི་སྒོ་ཁྲལ་ཁག་མི་འདྲ་བ་བཞི་རྒྱག་རྒྱུ་གི་ཐོག་ནས་ཡིན་ན་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ་ཅིག་དཔལ་འབྱོར་གི་ཐོག་ལ་ཉམས་རྒུད་གཏོང་བ་མ་ཟད་པའི་གི་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་རྒྱལ་ཡོངས་ཀྱི་བདེ་འཇགས་ཡང་ན་བདེ་སྲུང་། National Security ལོ་ཡ་དེ་ལ་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་གོ་ཉེན་ཁ་ཆེན་པོ་བཟོ་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཟེར། དཔེར་ན་སྨན་རྫུན་མ་བཙོང་རྒྱུ་ད་གང་ལྟར་དེ་འདྲ་གི་ཡང་གནད་དོན་མང་པོ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་གི་རྒྱུ་མཚན་བརྟེན་ནས་སྨན་འདྲ་ཡིན་ན་ཁོ་རང་གི་སྨན་ཚད་ལྡན་ཚོང་རྟགས་ཡོད་མཁན་དང་སྨན་ཚོང་ཆོག་ཡག་གི་རྒྱལ་ཁབ་ཀྱི་ད་ཆི་ཟེར་གི་རེད་གོ་ཡིག་ཆ་ཆ་ཚང་ཡོད་མཁན་གི་ཟེར་ན་གང་ལྟར་དེ་ཚོ་རིགས་དེ་ལ་རྒྱབ་རྒྱབ་པ་གནད་དོན་ཆགས་འདུག་རེད། དེ་ཡིན་ཙང་མ་ད་རྡོག་རྡོག་བཤད་པ་ཡིན་ན་རྒྱུ་མཚན་དེ་གཉིས་ལ་བརྟེན་ནས་ཁོ་རང་གི་སྒོ་ཁྲལ་རྒྱབ་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་འོ་ན་དེ་དང་དམིགས་བསལ་གྱི་སྨན་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ད་རྒྱ་གར་ལ་ད་གཞན་དང་མ་འདྲ་བ་གི་ཆི་ཟེར་གི་རེད་གོ་ཅིག་དོ་ཕོག་ཟེར་ན་རེད། ཡང་ན་ཤུགས་རྐྱེན་དཔེ་མི་སྲིད་ཀྱི་སྡུག་ཅག་ཅིག་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་འཛམ་བུ་གླིང་སྤྱི་ཡོངས་ནས་བལྟས་པ་ཡིན་ན་རྒྱ་གར་ཟེར་རྒྱུ་དེ་སྨན་གྱི་ཐོག་ནས་ཡིན་ན་ཧ་ཅང་གི་ཆི་ཟེར་གི་རེད་གོ་གོང་ཁེ་པོ་དང་སྨན་ཡག་པོ་རག་རྒྱུ་གི་དེ་འདྲ་གི་མང་ཆེ་བ་གི་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་གནས་སྟངས་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བ། དེ་ཡིན་ཙང་པ་ད་ལྟ་ཨ་མི་རི་ཀ་གི་སྨན་གྱི་ཐོག་ལས་ད་སྒོ་ཁྲལ་ཤུགས་ཆེན་པོ་དེ་འདྲ་ཅིག་རྒྱག་འོང་དུས། ད་ཨ་མི་རི་ཀ་འདྲ་ཡིན་ན་རྒྱ་གར་ནང་ལོགས་ནས་ཕར་ཁོ་རང་ཚོ་གི་སྨན་ཕྱིར་འདྲེན་བྱེད་ས་དེ་ཨ་མི་རི་ཀ་དེ་རྒྱ་གར་གི་ཚོང་ཤག་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དཔེ་འདྲ་ཆ་བཞག་ན་2024་ལོ་ལོ་ལྔ་ནང་ལོགས་ལ་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ་ལོ་ལྔ་གི་དུས་ཡུན་གྱི་གནས་ཚུལ་ཅིག་ཡོད་རེད་བ། ད་དེ་འདྲའི་ནང་ལོགས་བཤད་ཡོང་དུས་2024་བར་དུ་ལ་བལྟ་བ་ཡིན་ན། ཨ་མི་རི་ཀ་ནང་ལོགས་ལ་རྒྱ་གར་གི་སྨན་ད་ཕར་ཕྱིར་འདྲེན་བྱེད་རྒྱུ་དེ་འདྲ་ཡིན་ན་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་སྒོར་མོ་ཐེར་འབུམ་27དང་ཚེག་དགུ་ཙམ་ཅིག་གི་རིན་ཐང་ཡོད་མཁན་གྱི་ནང་འདྲེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་2025་གི་ཆེས་དང་པོ་གི་ད་ཁོ་རང་ཚོ་གི་དམིགས་བསལ་གྱི་ དུས་ཡུན་དེ་འདྲ་འགོར་གི་ཡོད་ས་རེད་བ། དེ་དུས་ཡུན་དང་པོ་དེ་ནང་ལོགས་ལ་ཅི་ཟེར་གི་འདུག་ད་ལོ་ཕྱེད་ཀ་འདྲ་ཅིག་བརྩི་གི་འདུག་དེ་ནང་ལོགས་བརྩིས་པ་ཡིན་ན་ཨ་མི་རི་ཀ་གི་སྒོར་མོ་རིན་ཐང་གི་ཐོག་ནས་བཤད་པ་ཡིན་ན་ཐེར་འབུམ་3་དང་ཚེག་7་དེ་འདྲ་གི་ཚད་ཀྱི་ཚད་གཞི་གི་ཕྱི་འབྲེལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ད་ཅི་ཟེར་གི་འདུག་རྒྱ་གར་གི་ད་ལྟ་སྨན་ཅིག་འདུག་སྨན་དེ་གི་མིང་ལ་སྨན་ཟེར་ན་ད་དུག་རྫས་གི་སྨན་བཟོ་གི་ཡོད་རེད་བ། སྨན་མང་ཆེ་བ་ནང་ད་དུག་རྫས་བསྐྲུན་གི་ཡོད་རེད་བ། དེ་ཡིན་ཙང་མ་དེ་བཟོ་ཡག་གི་དེ་འདྲ་ལ་ཇེ་ནེ་རིག་ཌྲག་ཟེར་ལབ་འདུག་ད་དེ་འདྲའི་བརྒྱ་ཆ་ནས་བཤད་ན་བརྒྱ་ཆ་45་དེ་ཨ་ནི་ཅིག་རྒྱ་གར་གི་ཨ་མི་རི་ཀ་ནང་ལོགས་གཏོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཕྱི་འབྲེལ་བྱེད་ཡ་ཟེར་གི་རེད་བ། དེ་དང་མཉམ་དུ་ལས་ཨ་ནི་རྒྱ་གར་ནང་ལོགས་ལ་ཡིན་ན་ད་ད་རེས་ཀྱི་སྨན་གྱི་ཐོག་ལ་ཨ་མི་རི་ཀ་གི་སྒོ་ཁྲལ་དྲག་མོ་དེ་འདྲ་ཅིག་བརྒྱབ་འོང་དུས་ཨ་ནི་རྒྱ་གར་ནང་ལོགས་ལ་ཡོད་པའི་གི་སྨན་གྱི་བཟོ་གྲྭ་ཧ་ལས་པ་མང་པོ་ཡོད་པ་བཤད་གི་འདུག་བ། དེ་ཡིན་ཙང་མ་ད་དེ་ཚོ་ནམ་རྒྱུན་ཁོ་རང་ཚོ་གི་ཡོང་འབབ་གི་ཐོག་ནས་བཤད་པ་ཡིན་ན་ཡོང་འབབ་བརྒྱ་ཆ་30་ནས་50་ཐམ་པ་དེ་ཨ་མི་རི་ཀ་ཚ་ནས་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་རེད་བ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ཧ་ལས་པ་གི་ཕོན་ཆེན་པོ་མ་རེད། དེ་ཡིན་ཙང་མ་ད་དེ་ཚེ་གི་ད་རེས་ཨ་མི་རི་ཀ་གི་སྨན་གི་ཐོག་ལ་བརྒྱ་ཆ་100་ནས་100་ཐམ་པ་ད་སྒོ་ཁྲལ་རྒྱག་རྒྱུ་གི་ཐོག་ནས་ཡིན་ན་རང་བཞིན་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་རྒྱ་གར་ལ་ད་གྱོང་ཆེན་པོ་ཅིག་རག་ཅིག་ཚོ་ཐད་ཀར་རྒྱ་གར་ལ་ཨ་ནི་ཅིག་གཞན་དང་རྒྱལ་ཁབ་གཞན་དང་མ་འདྲ་བ་གི་དམིགས་བསལ་གི་སྨན་གི་ཐོག་ནས་ད་ཕྱི་འབྲེལ་དྲག་མོ་ཅིག་རེད་ཟེར་དུས་དེ་ལ་གྱོང་ཆེན་པོ་ཅིག་ཤུགས་རྐྱེན་ཆེན་པོ་ཅིག་སྤྲད་རྒྱུ་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙང་པ་ད་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་དེ་སྔོན་ཡིན་ན་རྒྱ་གར་ལ་དམིགས་བསལ་གྱི་བརྒྱ་ཆ་ཆོད་དོན་སྒོ་ཁྲལ་50་ཐམ་པ་བརྒྱབ་ཚར་ལེ་རེད། 25་དེ་འདྲ་ཡིན་ན་སྤྱི་ཡོངས་ནས་25་དེ་འདྲ་ཡིན་ན་ད་ར་ཤི་ཡ་གི་སྣུམ་ཉོ་བའི་རྒྱུ་མཚན་ལ་བརྟེན་ནས་ཉེས་ཆད་ཟེར་ན་མི་འདུག་གང་ལྟར་དེ་འདྲ་རྒྱག་ལེ་རེད། ད་ད་རེས་སྨན་གྱི་ཐོག་ནས་དེ་འདྲའི་གི་དྲག་མོ་ད་སྒོ་ཁྲལ་དྲག་མོ་ཅིག་བརྒྱབ་འོང་དུས་དེའི་གི་ད་ཧ་ལས་པ་གི་རྒྱ་གར་ལ་ཤུགས་རྐྱེན་ཆེན་པོ་སྤྲད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཆགས། ད་དེ་ཚོ་ཚང་མ་རྒྱབ་རྒྱུ་གི་འབྲེལ་བའི་གི་ཐོག་ནས་ཨ་ནི་སྨན་དང་དེ་འདྲ་གི་ཐོག་ནས་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ངེས་པར་དུ་སྨན་གྱི་བཟོ་གྲྭ་དེ་ཚོ་བཙུགས་དགོས། དེ་བཙུགས་པ་ཡིན་ན་ཨ་ནི་སྒོ་ཁྲལ་དེ་འདྲ་རྩ་བ་ཉིད་ནས་རྒྱག་རྒྱུ་མིན་པའི་གི་ད་ཁོ་རང་གི་ཅི་ཟེར་དམིགས་ཡུལ་འདྲ་མ་སོང་ན་རྩ་འཛིན་དེ་འདྲ་ཞིག་བཟུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་སྨན་གྱི་ཐོག་ནས་ད་རྒྱ་གར་ལ་ཤུགས་རྐྱེན་ངན་ཤོས་དེ་ཐེབས་རྒྱུ་ཟེར་གི་རེད་པ། དེ་འདྲ་གི་ཉེན་ཁ་ཅིག་རེད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་གཞན་པ་ཚོང་ཟོག་དེ་ཚོ་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཚན་པ་མི་འདྲ་བ་བཞི་འདྲ་ཞིག་སོང་བ། ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་མེག་སི་ཀོ་དང་ཉི་ཧོང་། ད་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་གཙོ་བོ་ད་རེས་ཀྱི་སྒོ་ཁྲལ་དེ་གི་ཤུགས་རྐྱེན་ཆེན་པོ་སྤྲད་རྒྱུ་དང་། ཨ་ནི་ཁོ་རང་ཚོ་འདྲ་ཡིན་ན་ད་རེས་ཌོ་ནལ་ཊམ་ཕ་གི་ཨ་ནི་ཅིག་སྒོ་ཁྲལ་རྒྱབ་རྒྱུ་གི་འདི་འདྲའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་ཡོང་དུས་རྦད་དེ་ཁོ་རང་ཧང་སང་ཧོན་ཐོར་དགོས་ཀྱི་གནད་དོན་དེ་འདྲ་ཆགས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་ཡིན་ན་ད་ད་རེས་ཌོ་ནལ་ཊམ་ཕ་གི་ཚན་པ་མི་འདྲ་བ་བཞི་གི་ཐོག་ནས་སྒོ་ཁྲལ་ཤུགས་ཆེན་པོ་དེ་འདྲ་ཅིག་འཛམ་བུ་གླིང་སྤྱི་ཡོངས་ལ་བརྒྱབ་ཡོང་དུས་ད་དེ་གི་ཡང་བསྐྱར་དུ་ཨ་ནི་འཛམ་བུ་གླིང་གི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཅི་ཟེར་གི་རེད་གོ་ད་ཅིག་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་བཟོ་རྒྱུ་དང་། ད་དཔལ་འབྱོར་གྱི་ཉམས་རྒུད་ཆེན་པོ་ཟེར་རྒྱུ་རེད་བ། ད་དེ་འདྲའི་འབྱུང་ཡག་ལ་ཉེན་ཁ་ཡོད་བཟོ་སྲིད་པ་གི་དེ་འདྲ་གི་བཤད་མཁན་ཡོད་བསྡད་པ། ད་ཁ་ཅིག་གིས་ཡིན་ན་ད་དེ་གི་ཨ་མི་རི་ཀ་གི་དཔལ་འབྱོར་གྱི་ཐད་ལ་ཧ་ཅང་གི་དགེ་མཚན་ཆེ་བའི་གི་འཕོ་འགྱུར་ཆེན་པོ་ཅིག་འགྲོ་རེད་ཟེར་ཡག་གི་དེ་འདྲ་གི་ད་ལྟ་ཚུལ་མི་འདྲ་བ་གཉིས་ཟེར་ན་མི་འདུག་སྐད་ཆ་མི་འདྲ་བ་གཉིས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་མ་གནད་དོན་དེ་འདྲ་དེ་འདྲའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཚུལ་ང་ཚོ་མཉམ་ད་ལྟ་ཡར་ལོག་ཤེས་ཡོང་གི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།